རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་དེ་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་ཐེག་པའི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ཡ་ནི་དེབ་འདིའི་ནང་གི་Unit་36་ཚན་པ་36་དེ་འགྲོ་ཡ་ཡིན། ད་བར་དུ་ངས་ཚན་པ་25། 35་བར་དུ་ཆ་ཚང་ཁྲིད་ཟིན་པ་རེད། དེ་ནས་ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ཨ་ནི་དབྱིན་ཇི་གི་ཚིག་གཅིག་རང་སྦྱང་ཡ་རེད། Used to་ཟེར་བའི་ཚིག་འདི་གི་འགྲོ་སྟངས་སྦྱང་ཡ་རེད། ད་འདི་ཚིག་འདི་གི་འགྲོ་སྟངས་ང་ཚོ་བོད་སྐད་ཀྱི་ནང་ལ་བཤད་སྟངས་གཅིག་པ་གཅིག་རྐྱང་ཡོད་བསྡད་པ་རེད། དེ་ལ་ག་རེ་རེད་ཟེར་བ་ཡིན་ན། མྱོང་ཟེར་བ་དེ་རེད། གཅིག་བྱས་མྱོང་། འགྲོ་མྱོང་། ལྟ་མྱོང་། མཐོང་མྱོང་ཟེར་བ་ཅིག་ཡོད་ར། མ་ཡ་བཏགས་མྱ་ན་རོ་མྱོ་ངོ་མྱོང་། དེ་ཚིག་འདི་གི་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། Used to་ཟེར་བ་དེ་བེད་སྤྱོད་གཏོང་དུས་ཙམ་པ་ལ། ད་འདི་གི་རྗེས་ལ་བྱ་བ་ག་རེ་སྦྱར་ན་འགྲིག་གི་ཡོད་ར། ང་སློབ་གྲྭ་འགྲོ་མྱོང་། ངས་ལས་ཀ་བྱས་མྱོང་། ཡང་ན་ངས་ལྟད་མོ་འདི་འདྲ་འདི་འདྲ་མཐོང་མྱོང་ཟེར་བ་ཅིག་ཡོད་ར། ག་རེ་ལབ་ན་འགྲིག་གི་ཡོད་རེད། དེ་བྱས་ད་ང་ཚོ་འདི་གི་བྱེད་པ་པོ་ག་རེ་བརྒྱབ་ན་འགྲོ། ད་འདི་གི་དཔེ་མཚོན་དེ་ལ་འདི་ལ་དཔེར་བརྗོད་བཟོ་འདྲ་བོ་ཅིག་I used to་ལབ་ན་ངས་གཅིག་གཅིག་གཅིག་བྱས་མྱོང་ཟེར་བ་དེ། I་གི་ཚབ་ལ་she, he, it, they, you་ག་རེ་བརྒྱབ་ན་འགྲིག་གི་ཡོད་རེད། ད་འདི་ནས་ང་ཚོ་ཚན་པ་དང་པོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ན་གསལ་པོ་ཆགས་ཀྱི་རེད། སྟབས་བདེ་བོ་རེད། བེད་སྤྱོད་ཆེན་པོ་ཡོད་རེད་ཚིག་འདི། ད་འདི་གི་པར་རིས་དེ་ལ་ཅིག་བལྟས་པ་ཡིན་ན་དང་པོ། པར་རིས་འདིའི་ནང་ལ་མི་གཉིས་འདུག་ཡིན་ན་མི་འདི་མི་གཅིག་རང་ཆགས་ཀྱི་ཡོད་རེད། ཁོ་གོ་ཟས་དང་ཅིག་ལས་ཀ་མི་འདྲ་བ་རེད། ད་དང་པོ་འདི་གི་པར་རིས་འདི་གི་སྒང་ལ་ག་རེ་ལབ་ཤག Dave a few years ago. ད་Dave་ཟེར་བ་དེ་དེ་རིང་མི་པར་རིས་འདིའི་ནང་གི་མི་འདི་གི་མིང་རེད། སྐྱེས་པ་གི་མིང་རེད་དབྱིན་ཇི་གི་ནང་ལ། A few་ལབ་དུས་ཙམ་པ་ལ་ཁ་ཤས་ཟེར་བ་ཅིག་རེད་བ། Years ago། ལོ་ཁ་ཤས་ཀྱི་སྔོན་ལ་གོང་ལ་ཟེར་བ་དང་། ago་ལབ་དུས་ཙམ་པ་གོང་ལ་ཟེར་བ་དང་། ད་Dave་ལོ་ཁ་ཤས་གོང་ལ་ཟེར་བ་དང་། ད་ལོ་ཁ་ཤས་གོང་གི་Dave་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་འདི་ལ་སྐད་ཆ་ག་དུས་ག་རེ་བཤད་ཀྱི་འདུག་དེ་ཙམ་པ་ལ། I work in a factory. ང་ཨ་ནི་བཟོ་གྲྭ་གཅིག་ནང་ལ་ལས་ཀ་བྱེད་ཀྱི་ཡོད་ཟེར་བ་དང་། Factory་ཟེར་དུས་ཙམ་པ་བཟོ་གྲྭ་རེད། ད་འདི་ག་རེ་ང་ཚོ་present simple་རེད་བ། རྒྱུན་ལྡན་གྱི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་ཁོ་ལོ་ཁ་ཤས་ཀྱི་སྔོན་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། Dave, I work in a factory. ང་བཟོ་གྲྭ་ཞིག་ནང་ལས་ཀ་བྱེད་ཀྱི་ཡོད། ད་ང་ཚོ་རྒྱུན་ལྡན་ད་ལྟ་སོ་སོ་ག་རེ་བྱེད་ཀྱི་ཡོད་ན་དེ་བཤད་ན་འགྲིག་གི་རེད། དཔེར་ན་སོ་སོ་དགེ་རྒན་ཡིན་པ་ཡིན་ན། I'm a teacher. I work as a teacher. ག་རེ་ལབ་ན་འགྲིག་གི་རེད། ཡང་མིན་ན་ངས་སློབ་ཚན་བསླབ་ཀྱི་ཡོད་འགྲོ་བ་ལབ་ཡིན་ན། I teach in a school. ད་ང་འགྲོ་ཡིན་ན་ག་རེ། I teach English online. ག་དེ་འདྲའི་ཆགས་ཀྱི་ཡོད་ར། དྲ་ཐོག་ལ་དབྱིན་ཇི་བསླབ་ཀྱི་ཡོད་ཟེར་བ་འགྲོ། ད་ལྟ་རྒྱུན་ལྡན་གྱི་སྐད་ཆ་ཞིག་དང་། བྱས་ཙང་ལོ་ཁ་ཤས་ཀྱི་སྔོན་ལ་Dave་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། I work in a factory. ང་བཟོ་གྲྭ་ཅིག་ནང་ལས་ཀ་བྱེད་ཀྱི་ཡོད། ད་དེང་སང་གི་Dave, Dave today. Today་ཟེར་བ་དེ་ལ་ང་ཚོ་ད་དེ་རིང་ད་གོ་ཡ་ཡོད་རེད་བ། ཚང་མས་ཧ་གོ་ར། ཡིན་ནའང་today་ཟེར་དུས་ཙམ་པ་ལ་མཚམས་མཚམས་ལ་ཡང་ག་རེ་གོ་ཡ་རེད། དེང་སང་ཟེར་བ་དེ་གོ་ཡ་རེད། བྱས་ཙང་ད་དེང་སང་གི་Dave་གིས་ག་རེ་བྱེད་ཀྱི་འདུག I work in a supermarket. Supermarket་ཟེར་དུས་ག་རེ་རེད། རང་འདེམས་ཀྱི་ཚོང་ཁང་དེ་འདྲ་ར། ཁོ་འདི་ལ་ཚོང་ཁང་ནང་ལ་ཨ་མདོ་ད་ཅ་ལག་འདྲ་མི་འདྲ་ཡོད་རེད་བ། རང་འདེམས་ཚོང་ཁང་ནང་ལ། བྱས་ཙང་I work in a supermarket. ང་རང་འདེམས་ཚོང་ཁང་གི་ནང་ལ་ལས་ཀ་བྱེད་ཀྱི་ཡོད། ད་འདི་གི་སྐད་ཆ་གཉིས་པ་ག་རེ་རེད་ཤག་གོ། I used to work in a factory. ད་ང་བཟོ་གྲྭ་ཅིག་ནང་ལས་ཀ་བྱས་མྱོང་ཟེར་བ་དེ་རེད། དེང་སང་ང་ཨ་ནི་རང་འདེམས་ཚོང་ཁང་ནང་ལ་ལས་ཀ་བྱེད་ཀྱི་ཡོད། སྔོན་མ་ང་འདི་འདྲ་ཅིག་ནང་ལ་ལས་ཀ་བྱས་མྱོང་ཡོད་ད་ཟེར་བ་དེ་རེད། བྱས་ཙང་དེ་ལབ་དུས་ཙམ་པ་ལ་ཁོ་བཟོ་གྲྭ་གི་ནང་ལ་སྔོན་མ་ལས་ཀ་བྱས་མྱོང་བ་མ་གཏོགས་ད་དེང་སང་ལས་ཀ་བྱེད་ཀྱི་མེད་ཟེར་བའི་དོན་དག་དེ་གོ་ཡ་འདུག་དེ་ང་ཚོ་བོད་སྐད་ནང་ཡང་ད་ག་རང་གོ་ཡ་ཡོད་རེད་བ། གཅིག་པ་གཅིག་རྐྱང་། གཅིག་གཅིག་ལ་བྱས་མྱོང་། གཉིས་གཉིས་བྱས་མྱོང་ལབ་དུས་ཙམ་པ་ལ་ད་དེང་སང་དེ་ཧ་ལམ་མ་སོང་ནས་བྱེད་ཀྱི་མེད་པའི་སྐད་ཆ་དེ་འདྲ་གོ་ཡ་ཡོད་རེད་བ། དེ་རེད། དཔེར་ན་ང་སྔོན་མ་ཨ་རག་འཐུང་མྱོང་ལབ་དུས་ཙམ་པ་ལ་ད་དེང་སང་ཨ་རག་འཐུང་གི་མེད་པའི་ཤུགས་དེ་གོ་ཡ་ཡོད་ར། དབྱིན་ཇི་ནང་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་འདི་གི་གསལ་བཤད་བཟོ་འདྲ་བོ་ལ་ཅིག་བལྟས་པ་ཡིན་ན། Dave used to work in a factory. ད་he used to work དེ་ལབ་དུས་ཙམ་པ་past དུས་འདས་པ་རང་ལ་གོ་ཡ་རེད། ད་དེ་ལ་ག་རེ་བྱ། Now he works in a supermarket. ད་ལྟ་ཁོ་ད་རང་འདེམས་ཚོང་ཁང་ཅིག་ནང་ལས་ཀ་བྱེད་ཀྱི་ཡོད་རེད། He works. ད་འདི་གི་འགྲོ་སྟངས་དེ་ང་ཚོ་སྦྱངས་ཟིན་པ་རེད་བ། Present simple. དུས་ད་ལྟ་བ་ཆགས་ཀྱི་ཡོད་རེད་དེ། ད་དེ་ནས་ང་ཚོ་འདི་མར་རིམ་པ་བྱས་ནས་བལྟས་པ་ཡིན་ན། ད་དེ་ལ་ཡང་གསལ་བཤད་འདྲ་བོ་ཅིག་རེད། Dave used to work in a factory. ཁོ་ལས་ཁུངས་ཀྱི་ནང་ལ་ལས་ཀ་བྱས་མྱོང་ཡོད་རེད་ཟེར་དུས་ཙམ་པ་ལ་དོན་དག་ལ་ཟེར་བ་དང་མཚུངས་རྟགས་རེད་བ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། He worked in a factory before. སྔོན་མ་ཁོ་བཟོ་གྲྭ་ཅིག་ནང་ལས་ཀ་བྱས་པ་རེད། But ཡིན་ན་ཡང་he doesn't work there anymore now. ད་དེང་སང་he doesn't work there now. ད་ད་ལྟ་ཁོ་དེ་ལ་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་བ་དེ། བྱས་ཙང་ཁོ་སྔོན་མ་དེ་ལ་ལས་ཀ་བྱེད་ཀྱི་ཡོད་རེད། དེང་སང་དེ་ལ་བྱེད་ཀྱི་ཡོད་མ་རེད་ཟེར་བའི་དོན་དག་གཅིག་པ་རེད། དེ་ང་ཚོ་བོད་སྐད་ནང་གཅིག་པ་གཅིག་རྐྱང་རེད་བ། ཨ་ནི་བཀྲ་ཤིས་བཟོ་གྲྭ་ནང་ལ་ལས་ཀ་བྱེད་མྱོང་ཡོད་རེད་ཟེར་བ་ཡིན་ན། ད་དེང་སང་ཁོ་དེ་ལ་ལས་ཀ་བྱེད་ཀྱི་མེད་པ་དེ་ཤུགས་ལ་གོ་ཡ་རེད་བ། ད་ཚང་མས་ཤེས་དེ་རེད་བ། བྱས་ཙང་ད་དེ་བོད་སྐད་ཀྱི་བཤད་སྟངས་གཅིག་པ་གཅིག་རྐྱང་རེད། ཚིག་དེ་བེད་སྤྱོད་ཆེན་པོ་དང་དབྱིན་ཇིའི་ནང་ལ་དེ་རེད། ད་ང་ཚོ་ཚན་པ་B་ལ་བལྟས་པ་ན། You can say. ད་ཁྱོད་རང་གིས་འདི་འདྲའི་བཤད་ན་འགྲིག་གི་རེད། འདི་འདྲའི་ལབ་ན་འགྲིག་གི་རེད་ཟེར་བ་ད་དབྱིན་ཇི་གི་ནང་ལ། I used to work. She used to have. They used to be, et cetera. ད་འདི་འདྲའི་གི་བཤད་སྟངས་ག་རེ་བཤད་ན་འགྲིག་གི་རེད་ཟེར་བ་ད། ད་ང་ཚོ་འདི་ནས་མར་དཔེ་མཚོན་བལྟས་པ་ཡིན་ན། ད་འདི་གི་སྒྲོམ་གཞི་འགྲོ་སྟངས་དེ་ང་ཚོ་ནམ་རྒྱུན་གྱི་སྒྲོམ་གཞི་འགྲོ་སྟངས་དང་གཅིག་པ་ཆགས་ཀྱི་ཡོད་རེད། ངས་དང་པོ་ག་རེ། བྱེད་པ་པོ་རེད། Subject. Subject ག་རེ་ཡིན་ན་འགྲིག་གི་ཡོད་རེད། I, you, they, we, she, he, it ག་རེ་བྱས་ན་འགྲིག་གི་ཡོད་རེད། དེ་གི་རྗེས་ལ་ཨ་ནི་used to ཟེར་བའི་ཚིག་དེ་གཉིས་བེད་སྤྱོད་གཏོང་། དེའི་རྗེས་ལ་ད་བྱ་ཚིག Infinitive བྱ་ཚིག་ག་རེ་ལབ་ན་འགྲིག་གི་ཡོད་རེད། དཔེར་ན་དེ་ལ་be, work, have, play, et cetera འདི་ལ་སོགས་པ་ལབ་དོ་དེ་རེད། ད་ང་ཚོ་འདི་གི་དཔེ་མཚོན་དེ་ཚོ་རིམ་པ་བྱས་ནས་འགྲོ་བ་ཡིན་ན་གསལ་པོ་ཆགས་གི། སྟབས་བདེ་བོ་རེད་དེ་ཚོ་ཚང་མ། ད་དང་པོ་ང་ཚོ་འདི་གི་པར་རིས་འདི་ལ་ཅིག་བལྟས་པ་ཡིན་ན། པར་རིས་འདི་ནང་ལ་བུ་མོ་ཅིག་གིས་མོ་རང་གི་པར་དེ་ཉར་ཏེ་འདུག་དེ་ལ། ད་འདི་གི་འདི་ནང་ལ་ག་རེ་ཤག་མོ་སྐྲ་ཐུང་ཐུང་དང་སྔོན་མ་གི་མོ་རང་གི་པར་ནང་ལ་སྐྲ་རིང་པོ་སྦས་འདུག་ད་མོ་སྐད་ཆ་ག་རེ་བཤད་སོང་དེ་ལ། I used to have very long hair. ང་སྔོན་མ་སྐྲ་རིང་པོ་དཔེ་ཡོད་མྱོང་། སྐྲ་མང་རིང་པོ་བཞག་མྱོང་ཡོད་ཟེར་བ་དེ་རེད། ད་དེ་ལ་ག་རེ་ལབ་འདུག I used to ཟེར་བའི་གི་དོན་དག་དེ་དག་པ་ཡང་འགྲོ་སྟངས་དེ་ད་ག་རང་དེ་ལ་སླེབས་ཀྱི་འདུག I used to have long hair. དེ་རེད། ད་ང་ཚོ་འདི་གི་དཔེ་མཚོན་དེ་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། When I was a child. དུས་འདས་པ་རེད་འདུག་ཨ། Was ཟེར་བ་དེ་དུས་འདས་པ་རེད་བ། When I was a child. ང་བྱིས་པ་ཡིན་དུས་སྐབས་སུ། ང་ཕྲུ་གུ་ཡིན་པའི་སྐབས་སུ་ཟེར་བ་དེ་རེད། I used to like chocolate. ང་chocolate ལ་དགའ་པོ་བྱུང་མྱོང་། དགའ་པོ་ཡོད་ཟེར་བ་དེ་རེད། When I was a child, I used to like chocolate. ང་ཕྲུ་གུ་ཡིན་དུས་ཙམ་པ་ལ་chocolate ལ་དགའ་པོ་དགའ་མྱོང་ཟེར་བ་དེ་རེད། ད་like ཟེར་བ་དེ་དགའ་རེད་བ། དེ་གི་རྗེས་ལ་ང་ཚོ་བོད་སྐད་ཀྱི་སྟེང་ལ་མྱོང་ལབ་དུས་ཙམ་པ་ལ་བྱ་ཚིག་དེ་གི་རྗེས་ལ་མྱོང་དེ་འདྲ་ན་འགྲིག་གི་རེད་བ། འགྲོ་མྱོང་། ཟ་མྱོང་། འདུག་མྱོང་ཟེར་བ་དེ། Like ཟེར་བ་དེ་དགའ་ཟེར་བ་དེ་རེད། བྱས་ཙང་ང་ཕྲུ་གུ་ཡིན་དུས་ནི་chocolate ལ་དགའ་མྱོང་ཟེར་བ། ད་དེང་སང་དགའ་གི་མེད་པའི་སྐད་ཆ་རེད། ཟ་གི་མེད་པའི་སྐད་ཆ་རེད་ད་དེ་རེད། I used to read a lot of books, but I don't read much these days. ད་ང་སྔོན་མ་དེབ་དཔེ་མང་པོ་ཀློག་མྱོང་། I used to read a lot of books. དེབ་མང་པོ་དཔེ་ཀློག་མྱོང་། But ཡིན་ན་ཡང་ད་དེ་ཤག་ཟེར་བ་དེ་རེད། These days ལབ་ཙམ་པ་དེ་ཤག་དེང་སང་ཟེར་བ་དེ་འདྲ་གོ་ཡ་ཡོད་རེད། དེང་སང་ད་ཞེ་དྲག་ཀློག་གི་མེད། I don't read much these days. ཞེ་དྲག་ཀློག་གི་མེད། Lisa has got short hair now. ད་འདི་གི་བུ་མོ་འདི་གི་མིང་ལ་ཕལ་ཆེར་Lisa ལབ་དགོས་ཡོད་ས་རེད་བ། Lisa has got short hair now. ད་དེང་སང་Lisa ག་རེ་བྱ། Now ལབ་ཙམ་པ་ལ་ད་ལྟ་རེད་བ། ཨ་ནི་སྐྲ་ཐུང་ཐུང་འདུག་ཟེར། མོ་སྐྲ་ཐུང་ཐུང་བཞག་ཡོད་རེད། སྐྲ་ཐུང་ཐུང་ཡོད་རེད་ཟེར་བ་དེ། But it used to be very long. ཡིན་ན་ཡང་སྔོན་མ་སྐྲ་དེ་དཔེ་རིང་པོ་ཡོང་མྱོང་ཡོད་རེད་ད་ཟེར་བ་དེ། ད་དེང་སང་མོ་སྐྲ་སྟོབས་ཆེ་སྐྲ་ཐུང་ཐུང་རེད། སྔོན་མ་དཔེ་རིང་པོ་ཡོད་མྱོང་ཡོད་རེད་ཟེར་བ་དེ་རེད། They used to live in the same street as us. They ཟེར་དུས་མ་ཁོ་ཚོ་རེད་བ། ཁོ་ཚོ་ཨ་ནི་ང་ཚོ་དང་གཅིག་པ་ལམ་ཁ་གཅིག་གི་ནང་ལ་བསྡད་མྱོང་ཡོད་རེད། In the same street ལབ་དུས་ཙམ་པ་ལ་ད་ང་ཚོ་ལམ་གཅིག་ཡོད་པ་ཡིན་ན་དེ་གི་ལམ་ཕྱོགས་ལ་ད་ཁང་པ་མང་པོ་ཡོད་རེད་བ། དེ་འདྲའི་ལྟ་བུ་ལ་ཨ་ནི་ང་ཚོ་ལམ་ཁ་གཅིག་གི་ཐོག་ལ་ཨ་ནི་བསྡད་ཀྱི་ཡོད་རེད། Used to live བསྡད་མྱོང་ཡོད་རེད། So བྱས་ཙང་། So ཟེར་དུས་མ་བྱས་ཙང་རེད་བ། We used to see them a lot. བྱས་ཙང་ང་ཚོ་རྒྱུན་དུ་ཡར་མར་མཐོང་བསྡད་ཀྱི་ཡོད། རྟག་པར་མཐོང་མྱོང་ཡོད། See them a lot. དཔེ་མཐོང་མྱོང་ཡོད། But ད་ཡིན་ན་ཡང་ཟེར་བ་ལྟར། We don't see them much these days. ད་དེང་སང་ཁོ་ཚོ་ཞེ་དྲག་ཞེ་དྲག་མཐོང་གི་མི་འདུག་ཟེར་བ་ལྟར། ད་དེ་ལ་much these days ཟེར་བ་དང་གཅིག་ཡང་དེ་ལ་much these days ཟེར་བ་དེ་གཉིས་ཀྱི་ཚིག་འགྲོ་སྟངས་དཔེ་འདྲ་བོ་སླེབས་སོང་། I used to read a lot of books. དེབ་དཔེ་མང་པོ་ཀློག་མྱོང་ཡོད། But I don't read much these days. དེང་སང་ད་ཞེ་དྲག་ཞེ་དྲག་ཀློག་གི་མེད་ཟེར་བ་དེ་རེད། ད་དེ་ལ་ད་ག་རེ་བྱ། But ཡིན་ན་ཡང་ཟེར་བ་དེ་རེད། We don't see them much these days. དེང་སང་ཡང་ཞེ་དྲག་མཐོང་གི་མི་འདུག་ཟེར་བ་དེ་རེད་བ། དེ་ཆགས་སོང་། Helen used to have a piano. སྔོན་མ་ཧེ་ལེན་ལ་ནི་པི་ཡ་ནོ་རྐང་རྗེས་ཅིག་ཡོད་མྱོང་ཡོད་རེད། But she sold it a few years ago. ཡིན་ན་ཡང་ལོ་ཁ་ཤས་ཀྱི་སྔོན་ལ་དེ་བཙོངས་སོང་ཟེར་བ་དེ། Sold ཟེར་ཙམ་པ་ལ་ང་ཚོ་sell བཙོངས་པ་གི་འདས་ཚིག་གི་དེ་ཆགས་ཀྱི་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་མོ་དེ་བཙོངས་སོང་ཟེར་བ་རེད། དེ་ནས་འདིའི་འོག་ལ་ག་རེ་རེད་ཤག Negative དགག་ཚིག་རྒྱག་ཡ་ཡིན་པ་ཡིན་ན། དགག་ཚིག་རྒྱག་དུས་ཙམ་པ་ལ་ག་རེ། I didn't. Didn't ཟེར་བ་དེ་ཡི་གི་ཚིག་དེ་སླེབས་དགོས་རེད། Didn't ཟེར་བ་དེ་ང་ཚོ་འདས་ཚིག་རེད་བ། དེ་ཡིན་པ་མ་ཚད་འདས་ཚིག་ནང་གི་དགག་ཚིག་རེད་དོ། I didn't, she didn't, he didn't. དེ་གི་རྗེས་ལ་ག་རེ། Use D དེ་ལ་ཡ་ཡོད་མ་རེད། དེ་ལ་used ཟེར། དེ་གི་ཚབ་ལ་used to ཟེར་བ་དེ་རྒྱག་དགོས། ད་དཔེར་ན། When I was a child, ང་ཕྲུ་གུ་ཡིན་དུས་ཙམ་པ་ལ། I didn't used to like tomatoes. ང་ཊོ་མ་ཊོ་ལ་དགའ་མྱོང་མེད། ང་ཕྲུ་གུ་ཡིན་དུས་ཊོ་མ་ཊོ་ལ་དགའ་མྱོང་མེད་ཟེར་བ་དེ་རེད། ད་འདི་དྲི་བ་ཡིན་པ་ཡིན་ན། The question is, did you used to? དེ་འདྲའི་བཀོད་དགོས་ད། You གི་ཚབ་ལ་དེ་ལ་ང་ཚོ་སབ་ཇེཀ་ག་རེ་བརྒྱབ་ན་འགྲིག་གོ་ར། Did she, did he, did they, did it ག་རེ་ལབ་ན་འགྲིག་གོ་ར། ད་དེ་ལ་ང་ཚོ་དཔེ་མཚོན་གཅིག་བལྟས་པ་ན། When did you used to live before? Where did you used to live before you came here? ད་ཁྱོད་རང་འདི་ལ་མ་སླེབས་པའི་སྔོན་ལ། Before you came here. ད་ཁོ་ད་ལྟ་སླེབས་ཚར་བ་རེད་བ། བྱས་ཙང་དེ་དུས་ཙམ་པ་ལ་ང་ཚོ་བྱ་བ་འདི་གི་ཚིག་འདི་ག་རེ་བྱས། འདས་ཚིག་རེད་དོ། Came ཟེར་བ་དེ་come གི་འདས་ཚིག་རེད་བ། ཡོང་པ། ཁྱོད་རང་འདིར་མ་སླེབས་ཀྱི་སྔོན་ལ། Where did you used to live? ཁྱོད་རང་ག་བ་ལ་འདུག་མྱོང་ཡོད། ས་ཆ་བསྡད་ས་ག་བ་ཡིན་ཟེར་བ་དེ་རེད། ད་ལྟ་ང་ཚོ་འདི་གི་དུམ་བུ་འདི་གཉིས་ག་རེ་རེད་ཤག་གཅིག་དེ་དགག་སྒྲ་གི་འབྲི་སྟངས་རེད་དོ། གཅིག་དེ་དྲི་བ་འགོད་སྟངས་དེ་ལ་ད་ང་ཚོ་used to ཟེར་བའི་གི་ཚིག་འདི་བེད་སྤྱོད་བཏང་ནས་དེ་ཆགས་སོང་། དེ་ནས་ང་ཚོ་གསུམ་པ་ད་མཐའ་མ་དེ་དེ་རིང་གི་ཚན་པ་མཐའ་མ་C ནང་ལ་ག་རེ་ཤག We use ད་we ལ་བརྩིས་པ་དབྱིན་ཇི་ཁོ་རང་ཚོ་ལ་རང་ཁོ་ན་འགྲིག་གི་རེད། ང་ཚོ་འདི་འདྲའི་བེད་སྤྱོད་བཏང་གི་རེད་ད། Use ཟེར་བ་དེ་ག་རེ། བཀོལ་སྤྱོད་བྱེད་པ་རེད་བ། Used ཟེར་བའི་ཚིག་དེ་བེད་སྤྱོད་བཏང་གི་རེད། Only for the past. དུས་འདས་པ་ཁོ་ན་རང་གི་ཆེད་དུ་ང་ཚོ་དབྱིན་ཇི་ང་ཚོ་སྐད་ཆ་བཤད་དུས་ཙམ་པ་used to ཟེར་བ་དེ་བེད་སྤྱོད་བཏང་གི་རེད། You cannot say ཁྱོད་རང་གིས་འདི་འདྲའི་ལབ་ན་འགྲིག་གི་མ་རེད་ད་ལབ་པ་རེད། ག་རེ། I use for the present. དུས་ད་ལྟ་བ་གི་ཆེད་དུ I used to ཟེར་བ་དེ་བེད་སྤྱོད་བཏང་ན་འགྲིག་གི་མ་རེད། ད་ལྟ་ངས་གོང་ནས་བཤད་པ་ནང་བཞིན་ང་ཚོ་བོད་སྐད་ཀྱི་བཤད་སྟངས་ད་ག་ར་གཅིག་བྱས་མྱོང་གཉིས་བྱས་མྱོང་ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་དུས་ལ་མ་ལ་འདས་པ་གཅིག་ལ་བེད་སྤྱོད་བཏང་གི་རེད་མ་གཏོགས་ད་ལྟ་བ་བེད་སྤྱོད་བཏང་ན་འགྲིག་གི་མ་རེད། གཅིག་པ་གཅིག་རྐྱང་རེད་བ། དཔེར་ན་ང་ད་ལྟ་ཇ་བཏུང་མྱོང་འདྲ་བོ་ལབ་པ་ཡིན་ན་གོ་རྒྱུ་ཞིག་ཡོད་མ་རེད། ད་དེ་དེ་འདྲས་ཀྱི་ལབ་པ་ཡིན་ན་རྣ་བ་ལ་ཅིག་མ་བདེ་བདེ་མྱོང་འདྲ་བོ་འགྱུར། ང་ད་ལྟ་ཇ་བཏུང་མྱོང་འདྲ་བོ་ལབ་པ་ཡིན་ན། ངས་སྔོན་མ་ཇ་བཏུང་མྱོང་ལབ་ན་ཁོ་ཏག་ཏག་ཆགས་པ་རེད། ད་ག་ནང་བཞིན་དབྱིན་ཇིའི་ནང་ལ་ཨ་ནི་used to ཟེར་བ་དེ་དུས་འདས་པ་ལ་མ་གཏོགས་ད་ལྟ་བ་ལ་བེད་སྤྱོད་བཏང་རུང་གི་མ་རེད་ལབ་འདུག་དེར། ད་དཔེ་མཚོན་ཞིག་བཤད་པ་ཡིན་ན། I used to play tennis. Tennis ཟེར་དུས་ཙམ་པ་ང་ཚོ་རྩེད་མོ་རྒྱུ་བ། Tennis རྩེ་མྱོང་ཡོད་ཟེར་བ་རེད། These days དེང་སང་I play golf. ངས་གོལ་ཕ་རྩེ་གི་ཡོད། ད་དེ་ལ་ག་རེ་ལབ་རུང་གི་མི་འདུག Not ཟེར་བ་དེ་འགྲིག་གི་མ་རེད་ཟེར་བ་དེ། I used to play golf ལབ་ན་འགྲིག་གི་མ་རེད། གོལ་ཕ་ཁྱོད་རང་ད་ལྟ་རྩེ་ཡག་གི་རྩེད་མོ་ཆགས་བསྡད་ཡོད་རེད་བ། བྱས་ཙང་དེར། We usually get up early. ང་ཚོ་རྒྱུན་དུ་ཟེར་བ་རྒྱུན་ལྡན། ཨ་ནི་སྔ་པོ་ལངས་ཀྱི་ཡོད་ཟེར་བ། Get up early. སྔ་པོ་ལངས་ཀྱི་ཡོད། ད་འདི་ལྟ་བུ་ལ་ག་རེ། Not we used to get up early. ད་འདི་ལབ་པ་ཡིན་ན་འདི་ལ་D ཅིག་རྒྱབ་པ་ཡིན་ན་ཡང་འགྲིག་གི་ཡོད་རེད་བ། སྔ་པོ་ལངས་མྱོང་ཡོད། ད་དེང་སང་ཞེ་དྲག་ལངས་མེད་སྐད་ཆ་བཤད་ན་འགྲིག་བ། ད་དེང་སང་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ག་རེ། We usually get up early. འདི་གི་འགྲོ་སྟངས་དེ་ག་རེ། དབྱིན་ཇིའི་ང་ཚོ present simple དེ་ཆགས་ཀྱི་ཡོད་རེད་དེ། བྱས་ཙང་ད་དེ་རིང་ང་ཚོ་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི། ད་འདི་གི་སློབ་ཚན་དེ་ཚིག used to ཟེར་བའི་ཚིག་དེ་གལ་ཆེན་པོ་རེད། ཨ་ནི་རྒྱུན་ལྡན་ག་བ་ཡིན་ན་ཅིག་གོ་བདེ་ཡ་དང་མཐོང་བདེ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། སྟབས་བདེ་བོ་རེད། དེ་ནས་དེ་བྱས་དེ་ནས་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་གཞན་པ་ཅིག་ལབ་ཡིན། ད་དེ་རིང་གི་སློབ་ཚན་དེ་ནས་མཚམས་བཞག་ཞིག་ང་ཚོ་རྗེས་མའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།